དེ་རིང་ངས་བརྙན་ཐུང་ནང་ག་རེ་སྟོན་ཡིན་ལབ་ན་ཁྱེད་ཚོ་ལ་ཆོ་མེན་ག་འདྲ་བཟོ་དགོས་ཡོད་མེད་དེ་ཡ། ཆོ་མེན་ཞིམ་པོ། ཨ་ནི་སིམ་པལ། ཨ་ནི་ཙ་ར་ཙུ་ར་མང་པོ་མ་བླུགས་ནས་ཡ། ཞིམ་པོ་ག་འདྲ་བཟོ་དགོས་ཡོད་མེད་སྟོན་ཡིན། ཁྱེད་ཚོ་ནང་ལ་ད་ངེད་ཀྱི་བརྙན་ཐུང་གི་བརྒྱུད་ནས། ཁ་ས་ཁྱེད་ཚོ་ལ་ཕན་ཐོགས་ན་ཅེས་དྲན་ནས་ངེད་ཀྱིས་དེ་མོ་བཟོ་གི་ཡོད། བེད་ཁོ་རང་ཧ་ལོ་དཔེ་ཞིམ་པོ་ཆགས་ཡོད་རེད། ད་ཁྱེད་རང་ཚོ་གཅིག་པ་གཅིག་རྐྱང་ངེད་ཀྱིས་བཟོ་རྒྱུ་རེ་སི་པི་བརྗོད་པ་ཁྱེད་ཚོ་ཕོ་ལོ་བྱེད་དགོས་ན། ངས་མ་འདུག་སྙིང་རྗེ། འཇིགས་མེད་ཆོས་སྒྲོན་ངས་ཇི་ལྟར་བཟའ་ཟླ་རོ། མོ་རང་གི་ལག་པ་གི་ཆོ་མེན་བཟོས་ཡོད་དེ་དངོས་གནས་ར། ཅི་མོ་ཤོ་རེད་དཔེ་ཞིམ་པོ་རེད། ཡ་ཨ་ནི་སྟོན་སྟོན་ཆོག་ར། པྲོ་སི་ཇར་འདི། དང་པོ་ཉིད་ལ། ཆུ་ཚ་མོ་ན་ཡ། ཐུག་པ་འདི་བྱེད་ར་ཐུག་པ་བཙོས་བྱེད་ར། འདི་རྗེས་ལ་འདི་ཚོ་དེ། འདི་འདི་རེད། ང་ཚོ་འདི་བོན་དགོས་ཀྱི་རེད། འདི་འདི་རེད། ཤིམ་ལ་མིར་ཆི་ཡ་ཁེབ་སི་ཀམ་རེད་ར། ད་ཝེ་ཁ་སང་དེ་ཚོ་དེ་ཁྱོད་ས་ཞིག་འདུག་འདི་ཊོ་མེ་ཊོ། འདི་ཊ་མ་ཊར་ལས་རེད་ལུང་པ་ཞིག་ཡོད། ཨ་ནི་ད་ང་ཚོ་པ་ན་ད་སྡེ་བ་ལ་ཊོ་མེ་ཊོ་ཡོད་ར། འདི་ཨོ་ནི་ཡན་ལས་རེད། ཁ་ཤས་ཀྱིས་ཁ་ཤས་ཨོ་ནི་ཡན་ལས་རེད། ཁ་ཤས་ཀྱིས་པི་ཡ་ཇི་ལས་རེད། ཁ་ཤས་ཙོང་ཁ་ཤས་ཙོང་ཁ་ཤས་ཙོང་ལས་རེད། འདི་འདི་ནང་ལ་ག་རེ་ཡོད། འདི་འདི་རེད་ཟེར་ག་ཇར་ཡོད། ལ་བ་མ་མོ་རེད་བ། ད་ག་ནས་ཤི་དེ་ཤ་ཤ་ཁྱོད་ཚོ་ཅི་ཀིན་ཅི་ཀིན་བེད་སྤྱོད་བྱས་ནས་འགྲིག་གི་རེད་རེད་བ། ཨ་ནི་གླང་ཤ་ག་རེ་བྱས་ནས་ཡོད་སོ་སོ་ད་དགའ་དགའ་མོས་ལྟ་ནས་མི་འདོད། སོ་སོ་ག་རེ་ལ་མང་ལ་དགའ་ག་རེ་ལ་མང་ལ་དགའ་ཡོད་མི་འདོད། ད་བེ་བི་དེ་ཕིལ་ཊར་ཞིག་འདི་གཞན་པ་ཞིག་ཡོད་ད། འདི་ད་དེ། ཤ་དེ་ཚོ་འདི་བྱེད་དགོས་རེད། ང་ཚོ་ཕ་རའི་བཏང་དགོས་ར། གཏུབ་ར། ན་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 གཏུབ། ཆོ་མེན་ག་འདི་ཤ་ཧ་གོ་ར། ང་ཚོ་ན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 ་ཡ། ཀྲབ་ཀྲ་ན་ན། ཡ། ཨ་ནི་འདི་ཕ་རའི་བཏང་དགོས་ཤེས་ད་བ་ཆེ་ར། ད་that's it རེད་རེད། ཨ་ནི་སོ་ཡ་སོ་སི་དགོས་རེད་ཡ། ལྗང་ཡོད་ལེ་ར། ཨ་ནི་སྟོན་སྟོན་ཆོག་ར། རེད། ད་རེས་འཇིགས་མེད་ཆོས་སྒྲོན་གྱིས་ད་ང་ཚོ་དགེ་བཤེས་ལགས་དེ་ནང་ལ་གདན་འདྲེན་ཞུས་སོང་ཨ། ཨ་ནི་མོ་རང་གིས་ད་འདི་སི་པེ་ཤལ་རེད་ད། ཆོ་མེན་ར། ག་རེ་ག་རེ་ཡོད་རེད་བེ་བེ། ཐུག་པ་བྱེད་ར། དེ་ཐུག་པ་མ་རེད། ཐུག་པ་དང་པོ་ཡོད་དང་པོ་ཆུ་ར། རེད། ང་ཚོ་མགྲོན་པོ། དགེ་བཤེས་ལགས། བཟང་པོ། བཟང་པོ། བཟང་པོ་རེད། བཟང་པོ། ཡོད་མ་རེད་ད། བཟང་པོ་ཡོད་མ་རེད་ད། དེ་འདྲའི་ཀུན་ཏུ་བཟང་པོ་དང་བཟང་པོ་ལ་སྟོབས་དང་། ཁོང་སྤུན་ཉེ་ར། མོ་འདིར་དྭངས་སང་རེད། ཨ་ནི་འདི་རེད། ཨ་ལེ་འདི་བུ་བུ་རེད། དོན་གྲུབ་རེད་དོན་གྲུབ། མོ་མིང་ལི་ལི། མོ་དྭངས་སང་། ལི་ལི་ལི། དེ་དགེ་བཤེས་ལགས་འབོད་འདུག་དེ་ལི་ལི་འགྲིག་ལི་ལི། ལི་ལི་ཁྲིད་རོགས་བྱེད། ཁྱོད་སྤུན་ཀྱག་མ་ག་འདུག་ཨ་ནི། རེད། ལི་ལི་ཤོག་ག་བ་ལ་འདུག་དགེ་བཤེས་ལགས། ཟླ་བ་བཀྲ་ཤིས་ཡ། ཟླ་བ་བཀྲ་ཤིས་རམ་ཨ་ལེ་བཟང་པོ་རེད། ཨོ་རེད་རེད་ཟླ་བ་བཀྲ་ཤིས། རེད་རེད་རེད། ལི་ལི། དགེ་བཤེས་ལགས་ཀྱིས། དགེ་བཤེས་ལགས་ཀྱིས་འདི་ཡག་པོ་འདུག་ར། འདི་འདི། ལི་ལི་ལི་ལི། ཨ་ལི་ལི་མི་ཚང་ལི་ལི་ཁྲིད་རུ་འདུག་ལི་ལི་ཁྲིད་རུ། ལི་ལི་ལི་ལི། ལི་ལི། ལི་ལི་ལི་ལི། མི་ཚང་ཐུར་དེ། འོ་ནི། དྭངས་སང་དང་བཙུན་མོ་ཅག་ག་རེ་བསམ་གྱི་ན་མ་རེད་ལི་ཅི་ལེ། མ་རེད་ལི་ལི། དེ་དྭངས་སང་བཙུན་མོ་ཞུ་ཅག་ཅི། དྭངས་སང་། ང་ཡིན་ཅོ། འདི་དོན་གྲུབ། དོན་གྲུབ། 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 འདི་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ལབ། ལས་བུ་བུ་དེ་ཉམ་ཆུང་། ད་དེ། ལི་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 ལི། ལི་ལི་ལི། ཡ། ད་དེ་ཐུག་པ་དེ་ཡོད་ཨ། ག་དུས་ང་ཚོ་ཆུ་ལ་བཙོས་ཀྱི་རེད་བ། ཨོ་ཞེ་དྲག་བེད་ཁོ་ར་ཕྱེད་ཀ་ཀ་ཅ་འགྲོ་ཡ། ཨ་ནི་ཧབ་བོ་ཨིལ་བཟོས་ཡོད་ད་དེ་ཡ། བེད་ཁོ་ར་ཡ་དུར་དུར་ཚོས་ཚོས་དྲགས་ན་ཡང་ཞིམ་པོ་ཡོད་མ་རེད་ཡ། ཡ་དེ་དེ་རུ་འགྱིག་འགྲོ་ཚོར་གི་མ་རེད། ཅིག་ཅིག་ཡོད་སི་ལིབ་རི་རུ་ཡོད་ཁ་ན་ཡོད། བྲོ་བ་རུ་བྲོ་བ་ད་ཡོད་རེད་དེ་ཡིན་ནའི་ག་ལོར་ད་ཟ་དུས་ཡོད། ཅིག་ཡོད་ར། ཁ་ན་ཏིས་ཅིག་མཁྲེགས་པོ་ཏིས་ཅིག་མཁྲེགས་པོ་ཅིག་མཁྲེགས་པོ་མཁྲེགས་རྐྱང་མེད་པ་ཅིག་ཡིན་ནའི་ཡང་། གར་སོ་སོབ་སོ་ཞེ་དྲག་མེད་པ་ཅིག་ད་ཚང་མ་སྙོམས་པོ་ཡོད་ན་དཔེ་ཞིམ་པོ་ཆགས་ད་འོན་ཏེ་ཧབ་བོ་ཨིལ་བཙོས་དེ་གལ་ཆེན་པོ་ད་དེ་ཡོད། ཕྱེད་ཀ་ཚོས་རྒྱུ་ཕྱེད་ཀ་ཕྱེད་ཀ་ཚོས་མེད་རྒྱུ་ཡོད། འདི་འོན་ཏེ་ཁྱོད་ཚོ་དོ་སྣང་ཅན་ཆེད་དུ་ར། ཨ་ནི་དངོས་གནས་ར་དཔེ་ཞིམ་པོ་ཆགས་ད་འདིར་the main process ད་ཆོ་མེན་མི་འདོད་ཁ་ཤས་ཀྱིས་ཚོས་དྲགས་ར། ཨ་ནི་ཆོ་མེན་ཞིམ་པོ་ཆགས་ཀྱི་མི་འདུག་མང་ཆེ་སྙིང་རྗེ་མགོ་མ་ཚོས་དུ་མི་འདོད་ཆོ་མེན་ཚོས་དུ་མི་འདོད། ཞེ་སྣང་ཚ་བོ་བཙོས་ར། ཨ་ནི་ཞིམ་པོ་ཆགས་ཀྱི་མི་འདུག་ཡ་ཨ་ནི། སྣུམ་ཚ་བོ་བཟོས་ར། སྣུམ་ཚ་བོ་བཟོས། སྣུམ་ལ་དེ་ཚ་ཚ། རྒན་པོ་ཚེ་རྡོ་རྗེ་ཧ་གོ། འདི་ལ་ངོ་ཤེས་ཀྱི་ཡོད། འདི་ག་ཚོད་རེད་ཇ་ཝན། འདི་ཡ་འདི་ག། དགོན་པ་ཡང་དཔེ་ཡག་པོ་བཟོས་འདུག་ར་དགེ་བཤེས་ལགས། ཅ་ལག་གི། ཁང་པ་ཡིན་གཅིག་ཁང་པ་ཡིན་གཅིག་མིན་འབྱོར་དགོས་འདུག་ཨང་བ་ལ། ཁང་པར་འབྱོར་དགོས་འདུག་དུས་ཚོད་ཏག་ཏག་མ་འབྱོར་ན། ད་ཅོ་མིན་ཚར་སོང་། ཡ་ན། ཡ་ད་དེ། ཡ་ད་almost done རེད་ཤག་ཨ་ནི་འདི་ལ་འོང་ཁྲིད་སོང་། དེ་རིང་ངའི་ནང་བཙུགས་ཀྱི་མགྲོན་པོ་དེ་ངས་ས་སྟེང་གོང་དུ་བཤད་པ་ནང་བཞིན་དགེ་བཤེས་ལགས་ཡོད་འོང་གཞིས་ཆགས། དགེ་བཤེས་ལགས་དངོས་གནས་འོང་ར། དགེ་བཤེས་ལགས་ད་ང་ཚོ་གཞིས་ཆགས་ཡུལ་མི་ཚོ་དཔེ་དྲིན་ཆེན་པོ་བྱེད་རོགས། ཨ་ནི་དམིགས་བསལ་གྱི་ད་ང་རང་ཆེད་དུ་ང་རང་ད་དངོས་གནས་དགེ་བཤེས་ལགས་དཔེ་འཆམ་པོ་བྱེད་རོགས་རོགས་པ་རུ་རང་ཡིན་པ། ཨ་ནི་དགེ་བཤེས་ལགས་ག་ལོ་ད་མོ་སླེབས་ལ་མི་འདོད། ཨ་ནི་མོ་གི་སི་པེ་ཤལ་བྱེད་རོགས་ཧོང་གི་ཅོ་མིན་རེད་མོ་ད། མོ་གི་བཟོ་རྒྱུ་ནང་ད་ང་རང་དགའ་ཤོས་བྱེད་རོགས་ཅོ་མིན་ཡིན། མི་མང་ཆེ་དགའ་བོ་བྱེད་ཡོད། མོ་ཅོ་མིན་ཞིམ་པོ་བཟོས་ལ་ཡོད། ཨ་ནི་ད་ག་ཚོད་ངེད་དགེ་བཤེས་ལགས་དུས་ནང་ལ་གདན་འདྲེན་ཞུས་པ། ཝེ་ཊར་བྱེད་མཁན་ཝེ་ཊར་ལ་ཞིག་རེ་སི་ཊོ་རན་ལ་ལས་ཀ་བྱེད་མོ་དེ། ཨ་ནི། ཉི་མ་མོ་རེ་སི་ཊོ་རན་ལས་ཀ་བྱེད་ཡོད་ས། ཡ་ཨ་ནི། འོ་འདི་གི་ཨ་ནི་ངས་དགེ་བཤེས་ལགས་དུས་གདན་འདྲེན་ཞུས། ཨ་ནི་མོ་འགྲོ་རན་འགྲོ་ཡོད་ར། ཕ་ལྡི་ལི་འགྲོ་རན་འགྲོ་ཡོད་དུས། ཨ་ནི་འདི་བྱེད་པ། ཡ། དུས་ཚོད་རག་གི་མ་རེད་བྱས་ལ། འོ་འདི་གི། ནང་ལ་དུས་དེ་བྱེད་པ། ཡ་ཡ་སྟོན་ནས་ཞུ་ངས་ལྟ་གི་རེད་བྱེད། དགེ་བཤེས་ལགས་ཀྱི་རི་ཨེག་ཤན། འོ་ལགས་སོ་དགེ་བཤེས་ལགས། རེད་འོང་བ། ཨ་ཙི་ནི་ག་ལ་མང་རེད་དགེ་བཤེས་ལགས། ནང་ག་ལ་ཡོད། ང་རེ་ཅོ་ཆུང་གི་མོག་མོག་ཞིམ་པོ་འདུག་ལགས། ཡིན་ཡ། མོག་མོག་ནི་རེ་ཆོག་མི་བརྗོད་ངོ་ཡོད་པ་ལགས་ཅེས། ཞིམ་པོ་ཆགས་འདུག་དགེ་བཤེས་ལགས། ཏྲ་རྒྱ། Come on. ཏྲ་ན་ཏྲ་ན་འདི་ད། རེད་རེད། མཆོད་པ་འབུལ་དང་མོ་མཆོད་པ། འདི་སུབ་འདི་འདུག་ཨ་ནི་ཏྲ་རྒྱ། ཨོ་ཁེ་རེད་ད། ད་ཉེ་བ་རེད་ད། རྗེ་དགེ་བཤེས་ལགས། ཡ། ཡ་ད་ང་ཚོ་གི་ད་རིང་ཁ་ལོ་བར་ད། ལེ་ཚན་འདི་གྲུབ་སོང་། དགེ་བཤེས་ལགས་ཅོ་མིན་ཞིམ་པོ་བྱུང་སོང་ཟེར་དེ་མ་ཧ་ས་ཡ། ཡ་ཡ། འདི་ཙི་འདི་འདི་དྭངས་སང་འདྲ་ཞིག་ཉམས་དང་། ཁ་ཅུ། དྭངས་སང་ཁ་ཅུ། ཨོ་ཡ་དགེ་བཤེས་ལགས། སོ།